དགའ་ལྡན་ཁྲི་ཐོག་103་པ་རྗེ་བཙུན་བློ་བཟང་བསྟན་འཛིན་རིན་པོ་ཆེ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་པའི་ཚུལ་བསྟན་འདུག། དགའ་ལྡན་ཁྲི་པ་མཆོག་ཡུན་རིང་སྙུང་གཞི་བཞེས་ནས་རྒྱ་གར་རྒྱལ་ས་ལྡི་ལིར་ཡོད་པའི་མཱ་ཁི་སི་ཞེས་པའི་སྨན་ཁང་ནང་སྤྱི་ཟླ་4་པའི་ཚེས་21་ཉིན་དགོངས་པ་རྫོགས་འདུག། དགའ་ལྡན་ཁྲི་ཐོག་རྗེ་བཙུན་བློ་བཟང་བསྟན་འཛིན་རིན་པོ་ཆེ་མཆོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ན་ནིང་ཕྱི་ཟླ་3་པའི་ཚེས་19་ཉིན་དགའ་ལྡན་ཁྲི་ཐོག་103་པ་བསྐོ་བཞག་ཕྱག་རྟགས་ཕུལ་ཡོད་ཅིང་། ཕྱི་ཟླ་11་པའི་ཚེས་5་ཉིན་ཁྲི་གསོལ་ཞུས་ཡོད་པ་རེད། དགའ་ལྡན་ཁྲི་རིན་པོ་ཆེ་སྨན་ཁང་དུ་སྨན་བཅོས་རིང་། ད་ལོ་ཕྱི་ཟླ་3་པའི་ཚེས་31་ཉིན་གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྨན་ཁང་ལ་ཆེད་ཕེབས་ཀྱིས་རིན་པོ་ཆེ་མཆོག་ལ་མཇལ་ཁ་བཀའ་སློབ་སྩལ་འདུག། དགའ་ལྡན་ཁྲི་ཐོག་103་པ་རྗེ་བཙུན་བློ་བཟང་བསྟན་འཛིན་རིན་པོ་ཆེ་མཆོག་ནི་སྤྱི་ལོ་1937་ལོ་ཁམས་ཡ་ར་རུ་སྐུ་འཁྲུངས་འདུག་ལ། དགོངས་པ་རྫོགས་དུས་དགུང་ལོ་80་ལ་ཕེབས་འདུག། དགའ་ལྡན་ཁྲི་པ་ནི་རྗེ་ཙོང་ཁ་པ་གི་ཁྲི་འཛིན་པ་དེ་ཡིན་པ་རེད། དགའ་ལྡན་ཁྲི་ཐོག་103་པ་རྗེ་བཙུན་བློ་བཟང་བསྟན་འཛིན་རིན་པོ་ཆེ་དགོངས་པ་རྫོགས་པར་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་མྱ་ངན་བསྔོ་སྨོན་གནང་ཡོད་པའི་སྐོར། ས་གནས་ནས་འདི་གའི་གསར་འགོད་པ་བློ་བྷེ་གིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ཉེ་ལམ་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དགོངས་པ་ཆོས་དབྱིངས་ལ་ཐིམ་པར་བརྟེན། འདི་ག་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་ལས་བྱེད་ཆེ་ཕྲ་ཡོངས་རྫོགས་ཚང་འཛོམས་ཀྱིས། སྤྱི་ཟླ་4་པ་གི་ཚེས་པ་24་གི་ཉི་མ་མྱ་ངན་དང་བསྔོ་སྨོན་ཅིག་འཚོགས་གནང་སོང་། ཉེ་ལམ་འཇམ་མགོན་རྒྱལ་བའི་གདུང་འཚོབ་དགའ་ལྡན་ཁྲི་ཐོག་103་པ་སྟེ། ཁྲི་རིན་པོ་ཆེ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་རྒྱ་གར་རྒྱལ་ས་ལྡི་ལིའི་ནང་སྐུ་སྙུང་གི་རྐྱེན་གྱིས་དགོངས་པ་གཞན་དོན་དུ་ཕེབས་པར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་སོགས་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་གཙོས་གཞུང་ཞབས་ཆེ་ཕྲ་ཡོངས་ཚང་འཛོམས་ཀྱིས། སྤྱི་ཟླ་4་པ་གི་ཚེས་པ་24་ཉིན་གྱི་སྔ་དྲོར་གངས་སྐྱིད་སྤྱི་ཐབ་ཐོག་ཁར་ཉ་ཁྲི་ཚོགས་ཁང་དུ། གཞུང་འབྲེལ་གྱིས་མཆོད་འབུལ་བསྔོ་སྨོན་གནང་སྟེ། ཉིན་རྒྱབ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཡོངས་རྫོགས་སྒོ་བསྐྱོན་ནས། མྱ་ངན་གུས་འདུད་ཀྱི་རྣམ་པ་མཚོན་བྱེད་ཀྱི་བཀའ་དྲུང་སྟོབས་རྒྱལ་ལགས་ནས་ངོ་སྤྲོད་གནང་དོན། བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་ཡོངས་ནས་བདེ་བར་གཤེགས་པ་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་གང་གི་ཐུགས་བཞེད་མཐའ་དག་ཡོངས་སུ་རྫོགས་པ་དང་། སླར་ཡང་བསྟན་པ་དང་འགྲོ་བའི་དོན་དུ་སྐུའི་མཚན་དཔེའི་དཀྱིལ་འཁོར་མྱུར་དུ་བཞད་པའི་སྨོན་ལམ་གསུང་འདོན་ཞུ་གནང་དང་། ཉིན་རྒྱབ་ཉིན་ཕྱེད་རིང་གཞུང་འབྲེལ་མྱ་ངན་གུས་འདུད་མཚོན་ཕྱིར་བོད་མིའི་སྒྲིག་འཛུགས་ཀྱི་དབུས་ལས་ཁུངས་ཁག་སྒོ་རྒྱག་རྒྱུ་བཅས་ཀྱི། སྐུ་པར་མཐོང་གྲོལ་རིན་པོ་ཆེའི་སྤྱན་སྔར་མཆོད་མེ་སྤར་ཏེ་སྨོན་ལམ་གསུང་འདོན་གནང་ཡོད་ཅིང་། དེ་ནས་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་གསུང་བཤད་གནང་དོན། ང་ཚོའི་བོད་ནང་གཏོར་བཤིག་བཏང་བཞག་པའི་གི་དགོན་སྡེ་ཁག་འདི་གས་ཨ་ནི་བསྐྱར་གསོ་བྱེད་ཆེད་དུ་སྐུ་ལས་བསྐྱོན་བྱས། ཨ་ནི་ས་བརྐོ་རྡོ་བརྐོ་བྱས་བྱས་སྐུ་ལས་བསྐྱོན་བྱས། ཨ་ནི་ད་ལྟའི་ཆ་ལ་འཛམ་གླིང་ནང་ང་ཚོ་དངོས་གནས་རང་ངོམས་སུ་ཆོག་པ། བོད་ནང་ལ་ཨ་ནི་དགོན་སྡེ་གཏོར་བཤིག་བཏང་བྱས་རྒྱ་ནག་མཁྲེགས་འཛིན་གྱི་སྲིད་བྱུས་འོག་ལ་བསྟན་པ་བསྣུབ་ཡག་གི་འབད་བརྩོན་བྱས་པ་རེད་དེ། ཨ་ནི་རྒྱ་བལ་འབྲུག་གསུམ་དམིགས་བསལ་རྒྱ་གར་ནང་ལ་ཨ་ནི་ང་ཚོ་གི་དགོན་སྡེ་ཁག་བསྐྱར་གསོ་བྱེད་ཐུབ་པ་དང་ནང་བཞིན་ནང་པ་སངས་རྒྱས་པའི་ཆོས་བསྐྱར་གསོ་བྱས་པ་མ་ཚད་འཛམ་གླིང་སྤྱི་ཡོངས་ལ་དར་སྤེལ་བྱེད་ཐུབ་ཡ་འདི་ཨ་ནི་ཁོང་ལྟ་བུ་ཨ་ནི་འདི་དུས་སྐབས་ལ་དགེ་འདུན་པ་བོད་ནས་ཕེབས་མཁན་ཚོ་སྐུ་ལས་བསྐྱོན་པ་ཨ་ནི་བཀའ་དྲིན་བརྟེན་ནས་བྱུང་བཞག་པ་ཅིག་རེད། འདི་སོང་ཙང་མི་ཚེ་ཧྲིལ་པོ་འདི་རླབས་ཆེན་གྱི་བྱས་རྗེས་ཆེན་པོ་ཅིག་ཆགས་བཞག་པ་ངོས་འཛིན་ཞུ་གི་ཡོད། ཐུགས་སྨོན་གནང་རོགས་གནང་། ཨ་ནི་བཀའ་ཤག་ཐོག་ནས་ཡིན་པ་ཡིན་ནའི་ཡང་ཁོང་གི་ཡང་སྲིད་གང་མགྱོགས་ཕེབས་ཐུབ་ཡ་དང་། ཨ་ནི་སྔར་ནང་བཞིན་རླབས་ཆེན་གྱི་མཛད་འཕྲིན་བྱུང་བ་ནང་བཞིན་མ་འོངས་པ་ལ་ཡིན་ནའི་ཡང་སྲིད་བརྒྱུད་ཅིག་དེ་འདྲའི་ཡོང་བྱུང་བ་ཤོག་ཞེས་བྱས་སྨོན་ལམ་རྒྱག་ཡ་དེ་ཚང་མས་ཐུགས་སྨོན་གནང་རོགས་གནང་ཞེས་ཞུ། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། བློ་བྷེ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། དགའ་ལྡན་ཁྲི་ཐོག་103་པ་རྗེ་བཙུན་བློ་བཟང་བསྟན་འཛིན་རིན་པོ་ཆེ་མཆོག་གི་སྐུ་ཕུང་ཟླ་བ་འདིའི་ཚེས་23་ཉིན་ལྡི་ལི་ནས་རྒྱ་གར་ལྷོ་ཕྱོགས་དགའ་ལྡན་དགོན་པ་ཡོད་པའི་དགའ་ལྡན་ཁྲི་ཐོག་ཁང་ལ་གདན་འདྲེན་ཞུས་ཡོད་པ་དང་། ས་གནས་སུ་དགེ་འདུན་པ་དང་མི་མང་གིས་སྐུ་ཕུང་ལ་མཇལ་ཁ་བྱས་འདུག། ཡང་ས་སྐྱ་གོང་མ་རིན་པོ་ཆེ་མཆོག་གིས་དགའ་ལྡན་ཁྲི་རིན་པོ་ཆེ་དགོངས་པ་རྫོགས་པར་ཐུགས་ཕམ་དང་སྦྲགས། གང་ཉིད་ཀྱི་ཡང་སྲིད་མྱུར་དུ་བྱོན་པར་ཐུགས་སྨོན་མཛད་ཡོད་པའི་སྐོར། འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ས་སྐྱ་གོང་མ་རིན་པོ་ཆེ་མཆོག་ནས་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དགོངས་པ་རྫོགས་པར་ཐུགས་ཕམ་དང་སྦྲགས། གང་ཉིད་ཀྱི་ཡང་སྲིད་མྱུར་དུ་བྱོན་པའི་ཐུགས་སྨོན་མཛད་པ་དང་། གཞན་ཡང་སེ་ར་ཆོས་སྒར་གྱིས་མཚོན་པའི་ཆོས་སྡེ་ཁག་གི་ནང་དུ་ཁྲི་རིན་པོ་ཆེ་མཆོག་དགོངས་རྫོགས་ཀྱི་བསྔོ་སྨོན་ཚོགས་སྒྲུབ་གནང་དང་གནང་མུས་ཡིན་པ་རེད་འདུག། ཟླ་བ་འདིའི་ཕྱི་ཚེས་23་ཉིན་དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་ནས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་ས་སྐྱ་བརྩེ་ཆེན་ཆོས་འཁོར་གླིང་དགོན་པའི་ནང་དུ་ཕྱི་ནང་བོད་མི་སེར་སྐྱ་མི་མང་ཁྱོན་ཆེ་ཞིག་ལ་ རིགས་གསུམ་མགོན་པོའི་རྗེས་གནང་དང་ཚེ་དབང་བཀའ་དྲིན་ཆེ་གནང་མཛད་སྐབས། ཟླ་བ་འདིའི་ཕྱི་ཚེས་21་ཉིན་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དགོངས་པ་རྫོགས་པར་ཐུགས་ཕམ་དང་སྦྲགས། གང་ཉིད་ཀྱི་ཡང་སྲིད་མྱུར་དུ་བྱོན་པའི་ཐུགས་སྨོན་མཛད་གནང་སོང་། འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཁས་པ་ཆེན་པོ། ད་ག་ནང་བཞིན་བླ་མ་དཔེ་མ་སྲིད་པའི་མཁས་གྲུབ་གཉིས་ལྡན་གྱི་བླ་མ་རྩ་ཆེན་པོ་རེད། ང་རང་ཡིན་ནའི་ཅིག་ཚོགས་འདུ་དང་གསུང་ཆོས་ལ་སོགས་པ་དེ་འདྲ་གི་ཐོག་ནས་ཕ་གི་ད་ཞལ་འདྲིས་ཆེན་པོ་ཡོད། ད་ནི་དུ་ཟུར་པའི་དགོངས་པ་རྫོགས་པ་དེ་ཞེ་དྲག་ཕངས་པོ་བྱུང་ཤག་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་ཐུགས་གསོ་ཞུ་ཡག་དང་། ཨ་ནི་ད་ག་ནང་བཞིན་ད་གང་ལྟར་རིན་པོ་ཆེ་གི་ཟག་མེད་ཐུགས་ཀྱི་དགོངས་པ་ཡོངས་སུ་རྫོགས་ནས། ཨ་ནི་ཡང་སླར་ཡང་རིང་པོར་མི་ཐོགས་པ་ཨ་ནི་མཆོག་གི་སྤྲུལ་སྐུའི་ཟླ་ཞལ་མྱུར་དུ་བྱོན་ནས། ཨ་ནི་གོང་མའི་རྣམ་ཐར་ཚུལ་བཞིན་དུ་བསྐྱངས་པའི་ཐོག་ནས་ཨ་ནི་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་མཛད་ཐུབ་ཡག་གི་སྨོན་ལམ་ཞུ་གི་ཡོད། ཕྱོགས་མཚུངས་རྒྱ་གར་ལྷོ་ཕྱོགས་ཁུལ་དུ་ཡོད་པའི་གདན་ས་གྲྭ་ཚང་ཁག་སོ་སོའི་ནང་དུ་དགེ་བཙུན་འདུས་མང་ནས་ཁྲི་རིན་པོ་ཆེ་མཆོག་དགོངས་རྫོགས་ཀྱི་མཆོད་འབུལ་སྨོན་ལམ་ཚོགས་སྒྲུབ་གནང་བཞིན་པ་མ་ཟད། ད་དུང་ཁྲི་རིན་པོ་ཆེ་མཆོག་དགོངས་པ་རྫོགས་པའི་རྗེས། རྒྱ་གར་ལྷོ་ཕྱོགས་ཁུལ་དུ་ཡོད་པའི་ལས་ཁུངས་དང་ཚོང་ཁང་། དེ་བཞིན་ཟ་ཁང་སོགས་ཚང་མ་སྒོ་བརྒྱབ་སྟེ་ལས་མཚམས་བཞག་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་ཕུལ་གྱི་ཡོད། པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། ཁམས་དཀར་མཛེས་རྫོང་ཐོག་སུ་རྒྱ་ནག་གཞུང་གིས་དམག་མི་མང་བོ་བཏང་ནས་དམ་དྲག་ཆེན་པོ་བྱེད་བཞིན་ཡོད་འདུག་ཕྱི་ཟླ་3་པའི་ཚེས་18་ཉིན། ཁམས་དཀར་མཛེས་རྫོང་ཐོག་ཏུ་བོད་མི་གཞོན་སྐྱེས་པད་མ་རྒྱལ་མཚན་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཡོད་པ་དང་། ཡང་ཟླ་བ་འདིའི་ཚེས་15་ཉིན། དབང་ཕྱུག་ཚེ་བརྟན་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་བྱས་ཡོད་པ་རེད། ས་གནས་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་ཚེས་23་ཉིན་གནས་ཚུལ་བརྗོད་དོན་ལྟར་ན། རང་ལུས་མེར་སྲེག་གཏོང་མཁན་གཉིས་ཀྱི་སྐྱེས་ཡུལ་སྡེ་བ་སོ་སོའི་ནང་རྒྱ་ནག་གི་ཉེན་རྟོག་པས་དམ་དྲག་བྱེད་བཞིན་ཡོད་པ་མ་ཟད། རང་སྲེག་གི་དོན་རྐྱེན་བྱུང་ཡུལ་དཀར་མཛེས་རྫོང་ཐོག་སུ་རྒྱ་ནག་གཞུང་གི་དམག་མི་དང་དམག་ཆས་མ་གྱོན་པའི་དམག་མི་མང་བོ་ཞིག་མངགས་ནས་གཞུང་ལམ་ཁག་དང་ལམ་ཁ་སུམ་མདོ་ཁག་ཏུ་འགྲོ་འོང་བྱེད་པའི་བོད་མི་ཚོ་ལ་ལྟ་ཞིབ་ནན་མོ་གིས་དམ་དྲག་ཆེན་པོ་བྱེད་བཞིན་ཡོད་འདུག་བོད་ཀྱི་ཚོང་བའི་བདེ་དོན་ལྷན་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐེངས་12་པ་འཚོགས་ཡོད་པའི་སྐོར། འདི་གའི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ཚོགས་ཆེན་ཐེངས་12་པའི་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཡིག་ཆ་ཡི་ནང་འཁོད་པ་ནང་བཞིན་དྲང་བདེན་གྱི་ཚོང་རྒྱག་དགོས་པ་དེ་གལ་ཆེན་པོ་རེད་ཅེས་ལམ་སྟོན་གནང་ཡོད་པ་རེད། ཕྱི་ལོ་2014་ཕྱི་ཟླ་4་པ་ཚེས་24་ཉིན་རྡ་ས་ནོར་བུ་གསོལ་མགྲོན་ཁང་དུ་བོད་ཀྱི་ཚོང་པ་ཡི་བདེ་དོན་ལྷན་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐེངས་12་པའི་དབུ་འབྱེད་མཛད་སྒོ་ཐོག་སྐུ་མགྲོན་གཙོ་བོ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཁྱེད་རང་ཚོས་ཡིག་ཐོག་ཏུ་བཀོད་པ་ནང་བཞིན་བི་སི་ནེ་སི་ཨེ་ཐིག་ཚོང་པའི་བཟང་སྤྱོད་དེ་གལ་ཆེན་པོ་ཡིན་སྐོར་གསུངས་དོན། ད་ཚོང་གཞན་སྐྱོན་མཁན་ཚོ་ཡིན་པ་ཡིན་ནའི་ཡང་ད་བྲིས་ཡ་ལ་ཡ་རབས་བཟང་སྤྱོད་ཀྱི་ཚོང་རྒྱག་གི་ཡིན་ཞེས་བྱས། སྨྱུ་གུ་ནང་ལ་ཡང་བྲིས་གནང་ཤག་དེབ་ནང་ལ་ཡང་བྲིས་གནང་ཤག་ཡོངས་གྲགས་བཀྲམ་ཡ་ནང་ལ་ཡང་བྲིས་གནང་ཤག་ད་གནང་ཡ་དེ་ད་ག་རང་གནང་གི་ཡོད་རེད་ལ་མུ་མཐུད་གནང་དགོས་ཀྱི་རེད་མ་གཏོགས་རྗེས་ལ་ཡང་unethical businessman བོད་པ་ནང་ཐོན་ཤག་ལབ་པ་ཡིན་ན་ཚོང་པ་ལྷན་ཚོགས་ཀྱི་འཐུས་མི་རེད་པས་མ་རེད་པས་རེད་ལབ་པ་ཡིན་ན་ད་ཡང་འགྲིག་གི་ཡོད་མ་རེད་ད། ཡང་སྲིད་སྐྱོང་མཆོག་གིས་མ་འོངས་པར་བོད་མི་ཚོང་པ་ཚོས་དཔྱ་ཁྲལ་ལག་དེབ་བརྒྱུད་བོད་མིའི་སྒྲིག་འཛུགས་ལ་ཚོང་ལས་ཀྱི་ཁེ་བཟང་ཐོག་ནས་དཔྱ་ཁྲལ་10%་ཕུལ་ཐུབ་པ་གནང་རོགས་ཞེས་རེ་སྐུལ་ཡང་གནང་སོང་། བོད་མི་སྒྲིག་འཛུགས་ཚང་མས་མཁྱེན་དགོས། སྲི་ཞུ་བ་ལས་བྱེད་ཕོགས་ཉུང་ཉུང་ཡོད་རེད་ཟེར་གྱི་ཡོད་རེད་དེ། ཕོགས་ནི་4%དཔྱ་ཁྲལ་ལག་དེབ་ཕུལ་དགོས་རེད། དམག་ཁང་དམག་མི་ད་ཚོང་པ་དང་ཚང་མ་བརྩིས་པ་ཡིན་ན་ད་ཁོ་ཕོགས་ཉུང་ང་རང་རེད། ཡིན་ནའི་4%ཕུལ་དགོས་རེད་ད། འདི་སོང་ཙང་ནི་ཚོང་པ་རྣམ་པ་ཚོ་གི་ཁེ་བཟང་4%ཕུལ་བ་ཡིན་ན། ཡང་སྲིད་སྐྱོང་མཆོག་གིས་གནས་ཡུལ་རྒྱ་གར་གཞུང་དེ་ང་ཚོ་ལ་བཀའ་དྲིན་ཧ་ཅང་ཆེན་པོ་ཡིན་པ་དང་། འཛམ་གླིང་ནང་ཨ་རི་དང་ཡོ་རོབ་སོགས་ལ་མཚོན་ནའང་། ང་ཚོས་རྒྱ་གར་ལ་ནང་བཞིན་བོད་མིའི་སྒྲིག་འཛུགས་འདི་འདྲ་ཞིག་བཙུགས་ཐུབ་རྒྱུ་ཁག་པོ་ཡིན་སྟབས། རྒྱུན་དུ་ཚོང་ཁང་ནང་རྒྱ་གར་གྱི་མི་མཐོ་དམན་དང་རྒྱུ་ཡོད་མེད་སུ་འདྲ་ཞིག་སླེབས་ཀྱང་གུས་ཞབས་ཞུ་རྒྱུ་ལས་མཐོང་ཆུང་རྩ་བ་ནས་བྱ་རྒྱུ་ཡོད་པ་མ་རེད་ཅེས་གསུངས་སོང་། ང་ཚོ་རྣ་བ་དག་བྱས། སོ་སོ་ལུང་པ་ཤོར་བྱས་མིའི་ལུང་པ་ལ་ཡོད་ཧ་མ་གོ་བྱས་ད་དུང་རྒྱ་གར་མི་ལ་སྙིང་རྗེ་དངོས་གནས་སྙིང་རྗེ་རེད་ད། ཧ་ལས་པའི་བཀའ་དྲིན་ཆེན་པོ་རེད། ཁྱོད་ཚོ་རྒྱུགས་རྒྱུགས་ལབ་ན་འགྲིག་མ་རེད་བ། དེ་སོང་ཙང་རྣམ་པ་ཚང་མ་ཚོང་པ་ཡིན་ཙང་། རྣམ་པ་ཚོ་ཚོང་ཁང་ལ་རྒྱ་གར་ཕེབས་པ་ཡིན་ནའི་ཡང་ཐབས་སྐྱོ་པོ་ཅིག་ཡོད་པ་ཡིན་ནའི་དངུལ་མེད་མཁན་ཅིག་ཡོད་ནའི་དངུལ་ཡོད་མཁན་ཅིག་ཡོད་པ་ཡིན་ནའི་ཡང་གུས་ཞབས་དེ་ཞུ་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་པའི་ཚོང་པའི་བདེ་དོན་ལྷན་ཚོགས་ཀྱིས་བཙན་བྱོལ་ནང་ཚོང་པའི་བདེ་དོན་ཙམ་མ་ཟད། མ་འོངས་པར་བོད་གཞིས་བྱེས་མཉམ་འཛོམས་ཀྱི་སྐབས་སུ་ཡང་ཞབས་འདེགས་སྒྲུབ་ཐུབ་རྒྱུ་ཡི་དམིགས་ཚད་འཛིན་དགོས་རྒྱུ་དེ་གལ་ཆེན་པོ་རེད་ཅེས་གསུངས་སོང་། གཞིས་བྱེས་མཉམ་འཛོམས་ཟེར་ན་མི་འདུག་གང་ལྟར་བོད་ཕྱི་ནང་གཉིས་ཀ་མཉམ་འཛོམས་ཡོང་བའི་དུས་ཚོད་གཅིག་ལ་ཡིན་ན་ཡང་མུ་མཐུད་ནས་ང་རང་ཚོ་བོད་མི་ས་ཡ་དྲུག་གི་བདེ་དོན་གྱི་གནས་སྟངས་ཐོག་རེད། དེ་ག་ནང་བཞིན་གྱི་ལྷག་པར་དུ་ཚོང་ལས་ཀྱི་གནས་སྟངས་ཐོག་ལ་ ཨ་ནི་ཞབས་འདེགས་ཞུ་ཐུབ་ཡག་གི་དམིགས་ཚད་དེ་ཟིན་ཐུབ་དགོས་དེ་གལ་ཆེན་པོ་རེད་ཟེར་ནས་འདི་གཅིག་ཞུ་འདོད་བྱུང་། ཡང་ཚོགས་གཙོ་མཆོག་གིས་བཙན་བྱོལ་ནང་ཡོད་པའི་བོད་ཀྱི་ཚོང་པའི་བདེ་དོན་ལྷན་ཚོགས་ཀྱི་ངོས་ནས་བོད་ནང་དུ་ཡོད་པའི་ཚོང་པ་ཚོར་ཕན་པའི་ཚོང་ལས་ཀྱི་ཞིབ་འཇུག་སྙན་ཐོ་སོགས་བཏོན་ཐུབ་ན་དགེ་མཚན་ཆེན་པོ་ཆགས་རྒྱུ་ཡིན་སྐོར་ལམ་སྟོན་གནང་སོང་། དབྱར་རྩྭ་དགུན་འབུ་རང་ལ་མ་རྩ་ག་ཚད་གནས་ཀྱི་ཡོད་མེད་དང་དེ་འདྲ་གི་ཐོག་ལ་ང་རང་ཚོ་གི་ཅིག་ལམ་སྟོན་འདྲ་བོ་ཞུ་ཐུབ་པ་ཡིན་ན། རིགས་གཅིག་གིས་ད་དབྱར་རྩྭ་དགུན་འབུ་དེ་ཕམ་ཚོང་ཞེ་པོ་བྱས་ཨ་ནི་བོད་མི་རིགས་ལ་གྱོང་ཆགས་ཡ། རིགས་གཅིག་གི་བར་ལ་ཁེ་བཟང་ཤུགས་ཆེན་པོ་ཟ་དེ་འདྲ་གི་གནས་སྟངས་དེ་ཧེ་བག་ཆེན་པོ་ཤོར་འདུག་གི་འདུག་བ། དེ་འདྲ་གི་ཐོག་ལ་ཞིབ་འཇུག་བྱས་ནས་སྙན་ཐོ་འདྲ་བོ་བཏོན་ཐུབ་པ་ཡིན་ན་དེ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གི་འདུག་གཞན་ཡང་མཛད་སྒོ་ཐོག་དམིགས་བསལ་སྐུ་མགྲོན་བོད་པའི་ཚོང་པའི་བདེ་དོན་ལྷན་ཚོགས་ཀྱི་སློབ་སྟོན་པ་པད་མ་སྐྱིད་མཆོག་ནས་གནའ་སྔ་མོ་བོད་ཀྱི་ཚོང་ལས་ཀྱི་གནས་སྟངས་སྐོར་དང་ཚོང་ལས་ཆེད་མཁས་པ་ས་ཏི་ཡ་ཀུ་མར་མཆོག་ནས་རྒྱལ་ཕྱི་རྒྱལ་ནང་གི་ཚོང་གི་འགྲོ་སྟངས་དང་ཚོང་ཆེ་ཆུང་ལ་མ་ལྟོས་པའི་ཚོང་རྟགས་བཟོ་རྒྱུ་དེ་གལ་ཆེན་པོ་ཡིན་སྐོར་སོགས་འགྲེལ་བརྗོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་པ་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། སངས་རྒྱས་རྡོ་རྗེ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ཉི་ཧོང་ནང་ལ་འཚམས་གཟིགས་སུ་ཕེབས་འདུག་ཟླ་བ་4་པའི་ཚེས་23་ཉིན་ཉི་ཧོང་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་སྤྱི་འཐུས་ཟླ་བ་ཚེ་རིང་ལགས་དང་སྤྱི་འཐུས་ཀརྨ་དགེ་ལེགས་ལགས། སྤྱི་འཐུས་བསྟན་འཛིན་འཇམ་དབྱངས་ལགས་བཅས་ཀྱིས་ཉི་ཧོང་གི་ཡུལ་མི་དང་ས་གནས་བོད་མི་ཁག་ཅིག་ལ་བོད་ནང་གི་ཛ་དྲག་གི་གནས་སྟངས་སྐོར་ལ་གསུང་བཤད་གནང་འདུག་སྐབས་དེར་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས། བོད་མི་ཚོས་རྒྱ་ནག་གི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ནས། བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་བསྐྲུན་ཐབས་བྱེད་བཞིན་ཡོད་པ་རེད་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་བཞུགས་རིང་ལ་བོད་དོན་སེལ་ཐུབ་ཀྱི་རེད་ཅེས་གསུངས་འདུག་དེ་ནས་སྤྱི་འཐུས་ཀརྨ་དགེ་ལེགས་ལགས་ཀྱིས་བོད་མི་ཚོའི་དམངས་གཙོ་འཕེལ་རིམ་སྐོར་ལ་གསུང་བཤད་གནང་འདུག་ལ། སྤྱི་འཐུས་བསྟན་འཛིན་འཇམ་དབྱངས་ལགས་ཀྱིས་བོད་ནང་གི་ཁོར་ཡུག་གི་གནད་དོན་དང་འབྲེལ་བའི་སྐོར་དང་། རྒྱ་ནག་གཞུང་གིས་བོད་ནང་གི་འབྲོག་པ་རྣམས་གྲོང་ཁྱེར་དུ་གནས་སྤོར་བྱེད་འཇུག་པའི་སྲིད་ཇུས་དེ་ལ་བོད་མི་ཚོ་དཀའ་ངལ་འཕྲད་བཞིན་ཡོད་པ་སོགས་ཀྱི་གནད་དོན་སྐོར་ལ་གཏམ་བཤད་བྱས་འདུག་རི་བོ་ཇོ་མོ་གླང་མ་རི་འཛེག་གི་ཟིན་ཐོ་མཐོ་ཤོས་འཇོག་མཁན་བུད་མེད་ཤར་བ་ལྷག་པ་ལགས་ཀྱིས་རི་འཛེག་ཐེངས་བརྒྱད་པ་དེ་བོད་ཕྱོགས་ཀྱི་གངས་ངོས་ནས་རི་འཛེག་གནང་རྒྱུ་ཡིན་པའི་སྐོར་སྟག་ལྷ་རྒྱལ་གྱིས་གནས་ཚུལ་རྒྱང་སྲིང་ཞུས་པ་ཞིག་ལ་གསན་གཟིགས་གནང་རོགས། གངས་རི་ཇོ་མོ་གླང་མར་རི་འཛེག་གི་ཟིན་ཐོ་མཐོ་ཤོས་འཇོག་མཁན་བུད་མེད་ལྷག་པ་ཤར་པ་ལགས་ཀྱིས་རི་འཛེག་ཐེངས་བརྒྱད་པ་དེ་བོད་ཕྱོགས་ཀྱི་གངས་ངོས་ནས་གནང་རྒྱུའི་ཆེད་བོད་ལ་རེས་གཟའ་སྤེན་པའི་ཉིན་ཐོན་གནང་ཡོད་པ་རེད། ཁོང་ནི་འཛམ་གླིང་ནང་གངས་རི་ཇོ་མོ་གླང་མའི་རྩེ་མོར་རི་འཛེག་ཐེངས་བདུན་པ་གནང་ཟིན་པའི་ཟིན་ཐོ་མཐོ་ཤོས་ཅན་ཡིན་པ་རེད། རང་ལོ་44་ལ་ཕེབས་པའི་ལྷག་པ་ཤར་པ་ལགས་ཀྱིས་བལ་ཡུལ་གྱི་བུད་མེད་ལ་ཆོད་སེམས་དང་བཟོད་བསྲན་ཡོད་པ་སྟོན་ཆེད་གངས་རི་ཇོ་མོ་གླང་མའི་ནུབ་ཕྱོགས་ནས་ཟླ་བ་རྗེས་མའི་ནང་རི་འཛེག་གནང་རྒྱུ་ཡིན་ལུགས་གསུངས་འདུག་ཁོང་ལ་བྱིས་པ་གསུམ་ཡོད་ཅིང་ཁོང་གིས་གངས་རི་ཇོ་མོ་གླང་མའི་རི་འཛེག་ཐེངས་བདུན་པ་དེ་བོད་ཕྱོགས་ནས་འཛེགས་པ་ཡིན་པ་རེད། ལྷག་པ་ཤར་པ་ལགས་ཀྱིས་གངས་རི་ཇོ་མོ་གླང་མར་སྤྱི་ལོ་2000་ལོར་ཐེངས་དང་པོ་འཛེགས་པ་དང་ཁོང་ལ་ཕ་མ་སྤུན་མཆེད་11་ཡོད་ཅིང་ཁོང་གིས་ལོ་ངོ་གཉིས་ཙམ་གོང་ལ་རང་གི་བཟའ་ཟླ་རི་འཛེག་པ་ཇོར་ཇི་ལགས་དང་ཁ་བྲལ་གནང་འདུག་ལྷག་པ་ཤར་པ་ལགས་ཀྱིས་གངས་རི་ཇོ་མོ་གླང་མར་ཐེངས་10་ལ་འཛེག་རྒྱུའི་དམིགས་ཡུལ་བཟུང་ཡོད་པ་རེད། གངས་རི་ཇོ་མོ་གླང་མ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་རི་རྩེ་གཙོ་བོ་ཞིག་ཡིན་ཞིང་བོད་དང་བལ་པོ་གཉིས་ཀྱི་ས་མཚམས་སུ་ཡོད། དེའི་མཐོ་ཚད་ལ་རྒྱ་མཚོའི་ངོས་ནས་གོམ་པ་4448་དང་ཚེག་13་ཡོད་པས་འཛམ་གླིང་ཐོག་གི་རི་མཐོ་ཤོས་དེ་རེད། མིང་གཞན་ལ་མཐོང་ཐང་རྒྱལ་མོ་ཞེས་ཀྱང་ཟེར་ཞིང་ཚེ་རིང་མཆེད་ལྔའི་གནས་རི་ཡིན་པར་ཡིད་ཆེས་གནང་གི་ཡོད་པ་རེད། དེ་རིང་གི་གསར་འགྱུར་བཤད་ཟིན་པ་ཡིན། ད་བདེ་མོ་བྱོས།